མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་རྩོམ་པ་པོ་སྟག་འབུམ་རྒྱལ་ལགས་ཀྱིས་བརྩམས་ནོ་གི་རྒད་ཅེས་པ་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། རྒད་ཀྱི་ལེའུ་18པ། གྱོད་འདུམ་པ། ཟླ་གཅིག་ཙམ་མ་འགོར་བར་གསེར་གླིང་གཉིས་ཀ་དམག་ལ་སོང་བའི་གནས་ཚུལ་ཐོས་བྱུང་། ཁོ་ཚོ་ཀན་སུའུ་ཡི་ལྷོ་ཕྱོགས་སུ་སླེབས་སྐབས། གུང་ཁྲན་ཏང་གི་དམག་གིས་སྔོན་ལ་ཐོན་པའི་མ་ཚང་གི་འགོག་དམག་སྲན་མ་ལྟར་གཏོར་ཏེ། སྔ་མོ་ནས་ཀན་སུའུ་ཡི་ས་ཁོངས་ནས་ཕར་བརྒལ་ཟིན་པའི་རྗེས་མ་ཆོད་པའི་ཁར། ཀན་ལྷོའི་ལྷོ་ཁུལ་དུ་ཁ་བ་ཧ་ཅང་མཐུག་པས། དམག་མི་མང་བོའི་རྐང་ལག་འཁྱག་ཤུད་དུ་འགྱུར་བར་མ་ཟད། གླིང་ཚའི་དཔོན་པོ་ཚེ་དཔག་རྒྱལ་མི་རྟ་གཉིས་ཀ་རྦབ་ལ་འདྲུད་དེ་རྐང་བར་ཆག་སྐྱོན་བྱུང་སྐད། སྐད་ཆ་དེ་ཐོས་འཕྲལ་སྟོང་དཔོན་ཉི་བཟང་ཐུགས་ཧ་ཅང་སྤྲོ་བར་གྱུར། ཉིན་དེར་སྟོད་ཕྱོགས་ཀྱི་ཡིན་ཟེར་བའི་གླིང་ག་ཚོང་མཁན་འགའ་དཔོན་ཚང་དུ་ཡོང་ནས་དེ་ལྟར་བཤད་པ་ཡིན་ལ། ཁྱིམ་མཚེས་ཚང་མ་ཡང་དེར་འདུས་ཡོད་པས། སྟོང་དཔོན་གྱིས་རང་གི་སྔོན་དཔག་ལ་བདེན་དཔང་བྱེད་པའི་ཚུལ་གྱིས། ངས་སྔོན་ནས་བཤད་པ་མ་ཡིན་ནམ། འདི་ལ་མེ་ཕར་ལ་སྤར་འདོད་ཀྱིས་སྨ་ར་ཚུར་ལ་ཚུགས་ཟེར་བ་རེད། ཚེ་དཔག་རྒྱལ་ཕོ་ལུག་དེ་ཡང་རང་ཡུལ་དུ་ངལ་གསོས་ཏེ་མི་སྡོད་པར་སྡུག་དེ་འདྲ་མྱོང་གི་འགྲོ་དོན་ཅི་ཡོད་ཨང་། ངོ་མ་རང་ལམ་ཆེ་རྒྱུ་མང་དྲགས་པ་རེད་ཡ། ཞེས་གད་མོ་བགད། སྟོང་དཔོན་དེ་ལྟར་དགའ་བཞིན་ཡོད་པས། དེ་ཡོད་ཀྱི་མི་ཚང་མ་ཡང་ཁོ་དང་འདྲ་བར་མི་དགའ་བ་ག་ལ་སྲིད། ལྷག་པར་སྟོང་དཔོན་ཉི་བཟང་གིས་གླིང་ཚའི་སྟོང་དཔོན་ལ་འཕྱ་སྨོད་བྱས་པས་ཚང་མ་ཧབ་ཆ་དེར་འགྱུར། ཡིན་ན་ཡང་དཔོན་མོ་བཀྲམ་ཚེ་སྟོང་དཔོན་གྱི་ཚིག་དེ་རང་ཉིད་ལ་དམིགས་ཀྱིན་འདུག་པ་དང་། ལོ་20འི་སྔོན་གྱི་དོན་དག་དེ་རིགས་ད་དུང་ཡང་ས་ལོག་རྡོ་འགོག་བྱེད་པས་ངོ་མ་ཁོག་སྡུག་ཅིག་རེད་སྙམ་ནས་ཡིད་ཧ་ཅང་མུག་པར་གྱུར། དོན་ངོ་མར་སྟོང་དཔོན་གྱིས་དཔོན་མོར་ཆེད་དུ་དེ་ལྟར་བཤད་པ་མ་ཡིན་པར། ཁོའི་སྐད་ཆ་དེར་ཚང་མས་རྒྱབ་སྐྱོར་བྱས་ཡོང་བ་རེ་བ་ཡིན་མོད། དཔོན་མོའི་ཚང་ལ་ཕོག་ནས་དེ་འཕྲལ་རྣམ་འགྱུར་ཆག་པས། དེ་རིང་ང་དགོན་པ་མཇལ་སྐོར་དུ་འགྲོ་རྒྱུ་ཡིན་ཟེར་བས། སྟོང་དཔོན་རེ་ཞིག་ལ་ཁ་མི་གྲག་པར་སྡོད་ཅིང་། ཅུང་ཙམ་གྱི་རྗེས་ནས་བཀོད་སྒྲིག་གི་ཚུལ་དུ། དེ་ཡང་ལེགས་པར་འདུག་དེ་རིང་15ཡིན་པས་ཨ་མ་དབང་མོ་ཡང་ཕྱག་ཕྱིར་ཁྲིད་དེ་སོང་ཞེས་བཤད། དཔོན་མོ་བཀྲམ་ཚེས་ཁོས་བཤད་པར་ཁ་ཡ་མི་བྱེད་པར། ང་རྟ་ཞོན་དུ་འགྱོ་རྒྱུ་ཡིན་པས་དངོས་རྫས་ཙག་ཙིག་ཀུན་སྐྱིད་ཀྱིས་འཁུར་དགོས་ཞེས་བཤད་རྗེས། ཀུན་སྐྱིད་ལ་དགོན་པར་འགྲོ་བའི་གྲ་སྒྲིག་བྱེད་དུ་བཅུག་སྟོང་དཔོན་ལ་རང་དབང་མེད་པར་ཁོང་ཁྲོ་ཞིག་ལངས་མོད། མགྲོན་པོ་ཡོད་པས་ཧྲན་ནས་སྡོད་དགོས་བྱུང་། གླིང་ག་15ཉོ་རུ་བཅུག་ནས་དེ་དག་གི་རིན་སྤྲད་རྗེས། རང་ཉིད་ཕྱི་རོལ་དུ་འཆམ་གཡེང་བྱེད་པའི་ཚུལ་དུ་བསྡད། གྲོས་རྒྱ་ཡོལ་མཚམས། དཔོན་མོ་བཀྲམ་ཚེས་རྟ་ཞོན་ཅིང་ཀུན་སྐྱིད་ཀྱིས་རྐང་ཐང་ལ་མཆོད་རྫས་ཙག་ཙིག་དག་ཁུར་ཏེ་དགོན་པར་སོང་ལ། ཤུལ་དུ་སྟོང་དཔོན་གཅིག་པུ་ལུས་པས་སེམས་སྟོང་ལྷང་ངེར་གྱུར། ཁོས་གྲོས་རྒྱ་མ་མཐོང་བར་ཕྱི་རོལ་དུ་འཆམ་གཡེང་བྱས་ཏེ། མཇུག་མཐར་ཨ་མ་དབང་མོ་སྦྲེལ་ཁྲིའི་ཕྱོགས་སུ་ཐོན་འཕྲལ། འདང་ཞིག་བརྒྱབ་ནས། དེ་རིང་ཚེ་ལོ་ཁྲིད་ནས་སེམས་གཡེང་བྱེད་དུ་འགྲོ་སྙམ་བཞིན། ཚེ་ལོ། ཞེས་བོས་པ་ན། སྦྲའི་ནང་དུ་གྲག་འགུལ་ཅི་ཡང་མི་འདུག་སྟོང་དཔོན་གྱིས་སྐད་ཇེ་མཐོར་བཏང་ནས་སླར་ཡང་ཐེངས་ཤིག་བོས་འཕྲལ། ཨ་མ་དབང་མོ་སྐྱ་འཚུབ་སེ་སྒོ་བུད་བྱུང་། མོས་སྟོང་དཔོན་ཡིན་པ་མཐོང་འཕྲལ། ཨ་ཙི། དཔོན་པོ་ཡིན་ནམ། བཀག་སོང་ཅི་ཡོད་ཟེར། སྟོང་དཔོན་གྱི་སེམས་ཀྱང་མར་བབས་ནས། ཚེ་ལོ་འདུག་ཅེས་དྲིས། ཨ་མ་དབང་མོ་ཅུང་བྲེལ་འཚུབ་ལངས་པར་གྱུར་ཏེ། ལགས། ཁར་སང་ནས་ནོར་འབངས་དང་ལྷན་དུ་གང་ཞིག་ལ་སོང་བ་ད་དུང་ཕྱིར་མ་སླེབས། དཔོན་པོར་བཀའ་སོང་ཡོད་དམ་ཟེར། སྟོང་དཔོན་གྱིས་གཞི་ནས་དཔོན་ཚང་གི་དབྱར་སའི་ཚེར་དུ་ཟོག་པ་ཞིག་བབས་འདུག་པ་ཐོས་ཏེ། ཁོ་གཉིས་ཕར་འདེད་དུ་མངགས་པ་དྲན་ནས་དཔྲལ་བར་ལག་པས་རྡེབ་ཙམ་གྱིས། བདེན་བདེན། ངའི་རྒྱུ་དངོས་འདི། དོན་དག་ཅི་ཡང་མེད། ཅེས་བཤད། ཨ་མ་དབང་མོས་སྟོང་དཔོན་ལ་དོན་དག་ཅིག་ཡོད་པ་ཤེས་མོད། མུ་མཐུད་དུ་ཕུགས་འདྲི་བྱེད་མ་ཕོད་པར་དེ་གར་ཅུང་ཙམ་ལ་བསྡད་ནས། འོ་ན་དཔོན་པོ་ཁྱིམ་དུ་ཕེབས་ལ་ཇ་བཞེས་རོགས་ཞེས་བཤད། སྤྱིར་ན་སྟོང་དཔོན་ཉི་བཟང་ནི་ས་ཐག་རིང་བོར་སོང་སྟེ་ངལ་དུབ་དང་ཁ་སྐོམ་བྱུང་བའམ། ཤོག་དཔོན་དག་གིས་སྟོན་མོ་བཤམས་ཏེ་མགྲོན་བསུ་བྱས་ན་མ་གཏོགས། དུས་རྒྱུན་སྡེ་བའི་ཁྱིམ་ཚང་གང་ཞིག་ཏུ་སོང་ན་ཡང་བཟའ་བཏུང་ལ་རོལ་བ་ལྟ་ཅི། ཐ་ན་རྟ་བོང་ནས་སར་བབས་པ་ཙམ་ཡང་མེད་མོད། དེ་རིང་གྲོས་རྒྱ་ཡང་མ་མཐོང་བས་ཅུང་དཀོན་པའི་སྣང་བ་ཞིག་སྐྱེས་ཏེ། དེ་གར་ཅུང་ཙམ་ལ་བསྡད་རྗེས་དལ་བུར་ཚུར་ཕེབས་བྱུང་བས། ཨ་མ་དབང་མོས་བྲེལ་བྲེལ་ངང་བ་དན་ཅུང་གྲལ་དག་ཅིག་ཁྱིམ་ཕུགས་སུ་བཏང་ནས་ནང་དུ་བསུས། སྟོང་དཔོན་ཉི་བཟང་ཁྱིམ་ཕུགས་སུ་བསྡད་རྗེས་ཁྱིམ་ནང་ཧྲིལ་བོར་ཞིབ་ལྟ་ཞིག་བྱས་པ་ན། ཡར་ཕུགས་སུ་ཟ་ཆས་བླུགས་པའི་སྣོད་ཅ་ལག་ངན་ངོན་རེ་དང་། བཟའ་མི་གསུམ་གྱི་གྱོན་གོས་རྙིང་བ་འགའ་ལས་ཅི་ཡང་མི་འདུག་པ་གཟིགས་པས་སེམས་ཧ་ཅང་ཆག་པོར་གྱུར་སོང་། ཁོང་གིས་སླར་ཡང་ཨ་མ་དབང་མོའི་ཕྱོགས་སུ་བལྟས། མོས་བྲེལ་བྲེལ་ངང་དབྱིབས་འཆོར་ཅིང་དུ་དྲེག་གིས་ནག་པོར་འགྱུར་བའི་ཟངས་དེམ་ཆུང་ངུ་དེ་ཐབ་ལ་བསྐྱོན་ཅིང་། ཨོང་བ་དེ་དེ་ཐབ་ཁུང་ལ་མཆུ་ཏོ་གཏད་ནས་ཕུ་བཏབ་ན་ཡང་། འདོད་པའི་མེ་མི་འབར་བར་མི་འདོད་པའི་དུ་བ་སྦྲ་ཁྲིའི་ནང་ཧྲིལ་བོར་དཀྲུགས་བྱུང་བར་མ་ཟད། དཔོན་པོས་རང་ཉིད་ལ་ཅེར་འདུག་པ་མཐོང་ནས་ཧ་ཅང་དོགས་མི་བདེ་བའི་ངང་། ཨ་ཙི། ངས་དཔོན་པོར་དུ་བ་ལྡུག་སོང་ཟེར་ནས་སྔར་བས་ཀྱང་འཚུབ་ཆ་ལངས་བྱུང་། སྟོང་དཔོན་དགོད་བཞིན་དུ། སྐྱོན་མི་འདུག་སྐྱོན་མི་འདུག་གཡག་སྐྱ་དུད་ཁ་ནས་མི་སྡོད་ཟེར་སྲོལ་ཡོད་ཀྱང་དཔོན་པོ་དུད་ཁ་ནས་མི་སྡོད་ཟེར་བ་མ་ཐོས། ཞེས་བཤད་པས་ཁོ་གཉིས་ཀ་དགོད་ཁ་ཤོར། སེམས་བྲེལ་ན་མེ་མི་འབར་ཟེར་བ་དངོས་གནས་བདེན་པར་འདུག་ཨ་མ་དབང་མོའི་སེམས་ཀྱང་ལྷོད་དུ་བབས་མ་ཐག་ཐབ་ཀྱི་མེའང་འབར་བྱུང་བས། སྦྲའི་ནང་དུ་གཞི་ནས་བག་ལྷོད་པར་གྱུར། ཇ་ཁོལ་རྗེས་མོས་སྟོང་དཔོན་ལ་ཇ་དྲངས་ཤིང་བག་ལེབ་སྡེར་མ་གང་མདུན་དུ་བཞག་རྗེས་བཞེས་དང་གསོལ་གྱི་ཞེ་ཚིག་སྦྱར་ཏེ་སྣེ་ལེན་བྱེད་ཞོར་དུ་སྤྱིར་བཏང་གི་ཁ་བརྡ་བྱས། སྤྱིར་མོས་དཔོན་པོའི་ཐུགས་དཀྲུག་ཨེ་ཡོང་སྙམ་སྟེ་སྟོང་དཔོན་ལ་འདི་ལྟར་ཁ་བརྡ་བྱེད་མི་ཕོད་ཀྱང་། དེ་རིང་སྟོང་དཔོན་ཐུགས་དགྱེས་ཡོད་པ་དང་། ལྷག་པར་ཁོང་ཉིད་རང་ཁྱིམ་ལ་མགྲོན་དུ་ཕེབས་པ་ཡིན་པས་ཁ་བརྡ་མེད་ན་ཧ་ཅང་མི་འོས་པར་སྙམ་པ་རེད། ཁ་བརྡའི་ནང་དོན་ཡང་སྣ་ཚོགས་ཡིན་པ་ནི་དཔེར་ན། ལན་རེ་བུ་ཚེ་ལོ་ལ་སེམས་ཁྲལ་བྱེད་པ་དང་། སྐབས་རེ་མནའ་མ་ཀུན་སྐྱིད་ཀྱི་བཟང་དང་འཇོན་ཐང་ལ་བསྟོད་ར་བྱེད་པ་རེད། སྟོང་དཔོན་ཉི་བཟང་གིས་ཇ་བཞེས་ཞོར་དུ་མོའི་ཁ་བརྡར་ཉན་པ་དང་། ལན་རེ་གད་མོ་དགོད་བཞིན་ཐུགས་ཧ་ཅང་བག་ཡངས་སུ་འགྱུར། དཔོན་ཚང་གི་སྦྲ་ཆེན་སྦྲ་འདི་ལས་ལྡབ་འགའ་ཡིས་ཆེ་བ་དང་། རྒྱུ་ནོམ་པ་དང་ཁ་ཟས་ཀྱི་ཐད་ནས་ཀྱང་། གནམ་ས་ལྟ་བུའི་ཁྱད་པར་ཡོད་ན་ཡང་། ད་བར་དུ་དཔོན་མོ་གྲམ་མཚོའི་གདོང་གི་འགྱུར་ལྡོག་ཁོ་ནར་བལྟས་ཏེ་བསྡད་པས་བག་འདི་ལྟར་ལྷོད་པ་དང་ཇ་འདི་འདྲ་ཞིམ་པོ་ཞིག་འཐུང་མ་མྱོང་བའི་སྣང་བ་ཤར། ལྷག་པར་ཨ་མ་དབང་མོའི་ཁ་ཁོག་མེད་པའི་སྐད་ཆ་དེས་ཁོ་ལ་སེམས་འགུལ་ཐེབས་སུ་བཅུག་མཇུག་མཐར་ཨ་མ་དབང་མོས་ཟངས་དེམ་ཁྱེར་ཡོང་སྟེ་ཧ་ཅང་གུས་ཚུལ་ངང་ཇ་བླུགས་ནས་འདྲེན་དུས། སྟོང་དཔོན་གྱིས་ལག་པ་གཅིག་གིས་ཇ་ལེན་ཞོར་དུ་ལག་པ་ཡ་གཅིག་གིས་མོའི་ལག་པར་འཇུས་པ་ན། མོ་ཧ་ཅང་བག་ཚ་བའི་ངང་ནས་ཨ་ཙི་ཞེས་འདར་ཙམ་བྱས་པས་དཀར་ཡོལ་ནང་གི་ཇ་སྟོང་དཔོན་གྱི་སྟེང་དུ་འཕོ་སོང་བས། མོ་སྐྲག་ཐག་ཆོད་དེ་འགུལ་ཙམ་ཡང་བྱེད་མ་ཕོད། སྟོང་དཔོན་གྱིས་ཇ་འཕོ་བར་དོ་སྣང་མི་བྱེད་པར་མ་ཟད་མུ་མཐུད་དུ་མོའི་ལག་པ་མ་ལྷོད་པར་དམ་པོར་འཇུས་ཏེ། ཧ་ཅང་ཡིད་ཕམ་པའི་ངང་། ཁྱོད་ཀྱིས་སྡུག་མྱོང་སོང་། ད་བར་དུ། ངས་ཁྱོད་མ་བུ་གཉིས་ཀ་རོགས་རམ་ཅང་བྱེད་མ་ནུས་ཟེར་བཞིན་མགོ་བོ་འཕྲེད་དུ་གཡུག་ཙམ་བྱས། ཨ་མ་དབང་མོས་མགོ་འདེགས་མི་ཕོད་ཅིང་ངག་འདར་བའི་ངང་། དེ་ལྟར་ཟེར་ག་ལ་རུང་། དཔོན་པོའི་རོགས་སྐྱོར་མེད་ན་ངེད་མ་བུ་གཉིས་ཀ་དེ་རིང་གི་ཉི་མ་འདི་ག་ལ་ཡོད་ཟེར། སྟོང་དཔོན་ཉི་བཟང་གི་ཐུགས་དེ་ལས་ལྡོག་སྟེ། དང་ཐོག་རང་ཉིད་ཀྱིས་མོར་འོས་མེད་བྱས་པ་དང་། ཡབ་ཡུམ་གཉིས་ཀྱིས་གསང་བ་སྦས་ཆེད་མོ་ལུག་རྫི་ལྷ་ལུང་དང་གཉེན་སྒྲིག་བྱེད་དུ་བཅུག་པ། ལྷ་ལུང་ཡང་དཔོན་ཚང་གི་ཆེད་དུ་གསེར་མཚོས་བསད་དེ་མོ་ཡིག་མོར་ལུས་པ། དེ་དག་ཡོངས་རྫོགས་ཀྱི་འགན་རང་ཉིད་ཀྱིས་འཁུར་དགོས་པ་ཡིན་མོད། མོས་དེ་དག་ལ་འཁང་ར་ཅི་ཡང་བྱེད་ཀྱི་མེད་པའི་ཁར་ད་དུང་རང་ཉིད་ལ་ཞབས་ཕྱི་དང་བཀའ་དྲིན་ཞུ་བཞིན་འདུག་སྙམ་སྟེ། སྔར་བས་ཀྱང་སེམས་འགུལ་ཐེབས་པའི་ངང་ནས། དེ་ཙམ་གྱིས་ག་ལ་ཆོག་དེ་དུས་ངས་ཁྱོད་ཆུང་མར་མ་བླངས་པ་ནི་ནོར་འཁྲུལ་ཞིག་རེད། ངས་ཁྱོད་མ་བུ་གཉིས་ཀ་མང་བོ་ཞིག་ཆད་ཡོད། ཟེར་ནས་ངག་མི་འཁྲུལ་བར་གྱུར། ཨ་མ་དབང་མོས་མགོ་ཡར་འདེགས་ཙམ་བྱེད་དུས་མིག་མཐའ་ནས་མཆི་མ་རྡོག་པོ་འགའ་མར་འགྲིལ་བྱུང་། དེ་ལྟར་ཟེར་ག་ལ་དགོས། གང་ལྟར་ད་ལྟ་ང་ཚོ་ཚང་མ་རྒས་ཟིན་པས་རང་རང་ས་འདི་ལྟར་བསྡད་ན་བཟང་། ད་ལྟ་ཚེ་ལོ་ཡང་ནར་སོན་དུས་ཁྱོད་ལ་ཞབས་ཕྱི་སྒྲུབ་ནུས་པར་འདུག་ཟེར་བཞིན་མཆི་མ་འབྱིན། རེད་ཡ། སྟོང་དཔོན་གྱིས་གཞི་ནས་ངན་པ་ཞིག་འཐེན་ཏེ། ང་ཚོ་ཚང་མ་རྒས་ཟིན་པ་རེད་ཟེར་བཞིན་ལག་པས་མོའི་འགྲམ་པའི་སྟེང་གི་མིག་ཆུ་ཕྱིས། དཔོན་མོ་གྲམ་མཚོ་དང་ཀུན་སྐྱིད་གཉིས་ཀ་ནི་ཉི་མ་ནུབ་ལ་ཉེ་དུས་ཕྱིར་སླེབས་ཤིང་། དེའི་ཚེ་དཔོན་མོ་གྲམ་མཚོ་ནི་ནམ་རྒྱུན་དང་མི་འདྲ་བར་སེམས་ལ་སྤྲོ་སྣང་ཞིག་གིས་ཁེངས་འདུག་མོས་དེ་རིང་ཨ་ལགས་ཀྱིས་མོར་ཁྲུས་དབང་བསྐུར་བར་མ་ཟད་བུམ་ཆུ་ཡང་བླུད་བྱུང་བས་སེམས་ཧ་ཅང་སྐྱིད་པོ་ཞིག་རེད་ཟེར། དེར་མཐུད་ནས་ཚེ་ལོ་དང་ནོར་འབུམ་གཉིས་ཀ་ཡང་ཕྱིར་སླེབས། ཁོ་གཉིས་ཀྱང་ཧ་ཅང་སྐྱིད་པའི་ངང་། ཟོག་པ་དེ་ནི་སྟོད་ཕྱོགས་སུ་སྐྱས་འགྲོ་མཁན་ཞིག་ཡིན་ཚུལ་དང་། ཁོ་ཚོ་ཞག་མ་གཉིས་ལ་བསྡད་པས་རྩྭ་ཁྲོམ་ལ་ལུག་གཉིས་བླངས་ཡོང་བ་ཡིན་ཟེར། སྟོང་དཔོན་ཉི་བཟང་གིས་བསམ་བློ་ཞིག་བཏང་ནས་དབུ་ལྕོག་ལྕོག་གནང་བཞིན། ཆེད་དམིགས་ཀྱིས་རྐྱང་ཚ་ཚོ་བར་སྙད་བརྐོ་མཁན་མ་ཡིན་པར། ཡུལ་གཞན་གྱི་ལམ་འགྲོ་བ་ཡིན་ན་རྩྭ་ཁྲོམ་ལེན་མི་རིགས་ཀྱང་། ད་ནི་བྱས་ཟིན་པའི་ལས་ལ་བཅོས་ཐབས་མེད་པས་ལུག་གཉིས་ཁྱོད་གཉིས་ཀར་དགའ་རྟགས་ལ་བྱིན་པ་ཡིན། རང་གི་ཡུལ་དུ་ཁྱེར་གསུངས་པས་ཁོང་གཉིས་ཀ་ཡང་དགའ་བྱུང་། ཚང་མ་དགའ་ཞིང་སྐྱིད་པར་ཡོད་པའི་དགོང་མོ་དེར་གློ་བུར་བའི་དོན་དག་ཅིག་བྱུང་སོང་། དགོང་མོ་དེར་གླང་ཚ་ཚོ་བར་ནང་དམེ་བྱུང་སྟེ་གླང་ཚའི་རྒད་པོ་ལྕགས་ཐུང་ཟེར་བ་བུ་ཞིག་ཡོད་པ་དེ་དང་། གླང་ཚའི་དཔོན་སྐོར་གྱི་གསར་བུ་ཞིག་གིས་བུ་མོ་ཞིག་བཙལ་ཏེ་མ་ཕྱིན་པར། དཔོན་སྐོར་གྱི་གསར་བུ་དེ་གྲི་ཡིས་བསད་པས། གླང་ཚའི་དཔོན་སྐོར་དམག་ལ་ཤོར་གྲབས་བྱས་པ་ན། གླང་ཚའི་ཤོག་ཁ་གཞན་དག་གིས་བར་གཅོད་བྱེད་མ་ཕོད་པར་ལྐོག་ཏུ་བྱ་བཏང་བ་དང་། གླང་ཚའི་ལྕགས་ཐུང་ཚང་གི་རུ་སྐོར་ལྔ་དེ་མགོ་སྦྲ་དང་སྒོ་ཕྱུགས་བསྐྱུར་ཏེ་མཚན་བརྒལ་ཏེ་བྲོས་ཏེ་རྐྱང་ཚ་ཚོ་རུ་ཡོང་བ་དང་། ཁོ་ཚོ་དགོང་མོ་དེར་རྐྱང་ཚའི་གཉེན་ཉེ་ཚང་ཞིག་ཏུ་བསྡད་ཀྱང་། སྟོང་དཔོན་ཉི་བཟང་ལ་གནས་ཚུལ་ཞུ་མི་མངགས་པས། སྟོང་དཔོན་ཉི་བཟང་གིས་སང་ཉིན་སྔ་མོར་དཔོན་ཚང་ལ་བཤད་དུ་ཤོག་ཞེས་པའི་ལན་བྱིན། ཕྱི་ཉིན་སྔ་མོར་སྟོང་དཔོན་ཉི་བཟང་སྔ་མོ་ནས་ལངས་ཏེ་དཔོན་མོ་དང་ལྷན་དུ་ནངས་ཇ་འཐུང་སྐབས། ཚེ་ལོས་ཀྱང་མདང་དགོང་བྱས་པའི་ལུག་གི་ནང་ཆོ་ལས་དཔོན་པོ་ཡབ་ཡུམ་ལ་ཤ་སྐལ་བཏགས་ནས་བྱུང་བས། སྟོང་དཔོན་གྱིས་ཁོ་དེ་གར་ནང་ཇ་འཐུང་དུ་བཅུག་ཅིང་ཞོར་དུ་མདང་དགོང་གླིང་ཚ་ཚོ་བའི་ནང་དམེ་བྱེད་ཚུལ་བཤད། ཚེ་ལས་སྔོན་ཆད་ཡིན་ན་སྟོང་དཔོན་གྱིས་དོན་དག་གལ་ཆེན་དག་ལ་རང་ཉིད་ཀྱིས་འདང་བརྒྱབ་སྟེ་ཐག་གཅོད་པ་ལས་མི་གཞན་ལ་མི་བཤད་མོད། དེ་རིང་ཁོར་བློ་འདྲི་བ་ལྟར་བཤད་དོན་ཅི་ཡིན་ནམ་སྙམ་པ་ལས་ཚིག་གཅིག་ཀྱང་བཤད་མ་ཕོད། སྟོང་དཔོན་གྱིས་སླར་ཡང་རྔན་པ་ཞིག་འཐེན་ནས། ཁོ་ཚོ་ཁྱིམ་ཚང་གི་མགོ་ཁེབས་བྱ་མི་ནུས་པར་བཤད་ན་ཞུ་བདེ་བས་འཐེན་ན་ངོ་རེ་གནོང་། ཡིན་ན་ཡང་ཁོ་ཚོ་སྡེ་གྲལ་དུ་ལངས་ན་ཞི་ལ་ཡར་མས་ཙི་གུ་མི་གསོད་ཟེར་བ་ལྟར་སྡེ་བའི་ཇུས་ལ་ཕན་དཀའ་བར་སྙམ། གསུངས་ནས་མུ་མཐུད་དུ་བསམ་བློ་གཏོང་བཞིན་བཞུགས། ཚེ་ལས་སྟོང་དཔོན་གྱིས་སེམས་ཚེགས་བྱེད་ཀྱིན་ཡོད་པ་ཤེས་ནས། དེ་ལ་ང་ཐབས་བཀོད་ཅིག་འདུག་མོད། ལེགས་མིན་མི་ཤེས་ཞེས་བཤད་པ་ན། སྟོང་དཔོན་གྱིས་ཧུར་རེ་ཚེ་ལོར་བལྟས་ཏེ་ཐབས་བཀོད་ཅི་ཡོད་ཅེས་དྲིས། ཚེ་ལས། ང་ཚོས་རང་ཉིད་ཀྱི་དཀའ་ངལ་ཇི་བཞིན་དུ་བཤད་དགོས་དོན་མི་འདུག་ཁོ་ཚོ་སྡེ་གྲལ་དུ་ལངས་ན་རྐྱང་གླིང་ཚོ་བ་གཉིས་ཀའི་མཐུན་སྒྲིལ་ལ་གནོད་སྲིད་པས། རྐྱང་ཚའི་སྟོང་དཔོན་གྱིས་གླིང་ཚའི་ནང་གྱོད་ལ་གཟི་འཕེན་ཆོག་ཅེས་བཤད་ན་ཁོ་ཚོ་ཡང་དེ་བཟང་ལ། གླིང་ཚའི་དཔོན་སྐོར་གྱིས་ཀྱང་མི་ཉན་མི་སྲིད་ཟེར་བ་ན། སྟོང་དཔོན་ཉི་བཟང་སྐད་ཆེན་པོས་བགད་བྱུང་བས་ཚེ་ལས་རང་ཉིད་ཀྱི་སྐད་ཆ་དེ་ནོར་སོང་བ་ཡིན་ནམ་སྙམ་སྟེ་སྟོང་དཔོན་གྱི་གདོང་ལ་ལྟ་མི་ཕོད་པར་གྱུར། སྟོང་དཔོན་གྱིས་སྤྲོ་སྣང་ཆེན་པོས། ཧ་ཧ་ཧ། རེད། ཐབས་མཆོག་རེད། ངོ་མ་ཐབས་མཆོག་རེད། མི་ལ་ཐབས་དགོས་ཤིང་ཕག་ལ་སྣ་དགོས་ཟེར་བ་འདི་འདྲ་མིན་ན་ཅི་ཡིན། ཞེས་བསྟོད་ར་བྱས་པས་ཀུན་སྐྱིད་ཀྱིས་སྟོང་དཔོན་གྱི་གཏམ་དཔེ་དེ་ཧ་ཅང་མཚར་བར་སྙམ་ནས་ཕ་རོལ་ནས་བགད་བྱུང་། སྟོང་དཔོན་གྱིས་སླར་ཡང་རེད། གཟི་འཕེན་པར་ཁྱོད་ཀྱང་ང་དང་ལྷན་དུ་འགྲོ་ཟེར། ཉི་མ་ཤར་ནས་ཅང་མ་འགོར་བར་གླིང་ཚའི་རྒད་པོ་གཉིས་རྐང་ཐང་ལ་དཔོན་ཚང་དུ་སླེབས་བྱུང་། རྒད་པོ་གཅིག་ནི་གཟུགས་ཐུང་ཞིང་ངོ་མདོག་སྔོ་ལོག་གེར་ཡོད་པ་ཞིག་འདུག་པས་བལྟས་མ་ཐག་ཏུ་གླིང་ཚའི་ལྕགས་ཐུང་ཟེར་བ་ཡིན་པ་ཤེས་ཐུབ། ཁོ་གཉིས་ཀ་སྟོང་དཔོན་གྱི་དྲུང་དུ་བཅར་མ་ཐག་གཤམ་དུ་པིས་བཙུགས་ཏེ། མི་རེས་གོས་དར་རེ་དང་དངུལ་སྒོར་50་རེ་མཚམས་རྟགས་སུ་ཕུལ་བ་དང་མཉམ་དུ། རྒད་པོ་ནག་ཐུང་དེས་སྐད་ཆ་བཤད་བྱུང་ལ། ཁ་གྲགས་མ་ཐག་ནས་རྒད་པོ་ཁམས་མཁས་ཤིག་ཡིན་པའི་ཉམས་མངོན་འདུག་ཁོས་ཧ་ཅང་ཨུ་ཐུག་པའི་ངང་། མིག་ཡོད་རྒྱ་ཡི་ལྟ་ས་ར། མགོ་ནག་སྟོང་གི་འདུག་ས། མི་སེར་ཡོངས་ཀྱི་སྐྱབས་མགོན། ཐོབ་ཐམ་ཁ་ཅན་གྱི་བདག་པོ། སྟོང་དཔོན་རིན་པོ་ཆེ་སྙན་གསོལ་དང་། ལས་མ་འགྲིག་གཅིག་གི་མ་འགྲིག་ཐ། སྡེ་ནང་གི་གསེར་གྱི་ཕ་བོང་གི་ཐ། ནང་ཕུ་ནུའི་འདང་བརྩེ་མདུད་པ་སྤྲོད་ཐ། ཇོ་ནག་པོ་ཁ་ལབ་བྱས་པས་སྐྱིད་ཕ་ཡུལ་བསྐྱུར་ནས་བྲོས་ཏེ་ཡོང་བ་ཡིན། སྐྱིད་ལ་གནས་མཆོག་འཚོལ་དུ་ཡོང་བ་མིན་ཏེ། སྡུག་ལ་མགོན་སྐྱབས་བཙལ་ནས་ཡོང་བ་ཡིན། ཉིན་མོ་གཡོག་བྱེད་ཆོག་མཚན་མོ་ཁྱི་བྱེད་ཆོག་སྟོང་དཔོན་རིན་པོ་ཆེའི་ཐུགས་རྗེའི་སྐྱབས་འོག་ཏུ་ཚུད་དགོས། ཞེས་བཤད་དེ་ཕྱག་འཚལ་ལ་ཁད་བྱས་བྱུང་། སྟོང་དཔོན་ཉི་བཟང་གིས་དེ་མུར་ཁོ་གཉིས་ཀ་གདན་ལ་སྡོད་ཅེས་གསུངས་པ་མ་ཟད། ཤ་ཆང་གི་མགྲོན་བསུ་བྱེད་དུ་བཅུག་ནས་དོན་དག་བྱུང་བའི་བརྒྱུད་རིམ་ལ་ཞིབ་རྒྱས་གསན་རྗེས། ཧ་ཅང་བག་དྲོ་ཡི་ངང་། སྤྱིར་ངའི་རྐྱང་ཚའི་སྟོང་དཔོན་རིམ་བྱོན་ནི་ནང་ཕུ་ནུ་རྣམས་ལ་དར་ལས་འཇམ་ཞིང་། སྡང་དགྲ་བོའི་གྲས་ལ་ཐོག་ལས་རྩུབ་པ་ཞིག་དང་། ཉམ་ཆུང་གི་རྒྱབ་རྟེན་དང་བཙན་པོའི་མགོ་གནོན་མཁན་ཏག་ཏག་ཡིན་མོད། ང་ལ་མཚོན་ན་སྟོང་དཔོན་གོང་མ་དག་དང་འདྲ་བའི་ནུས་པ་མེད་ཀྱང་ཁྱོད་ཚོ་ཁྱིམ་ཚང་གི་མགོ་ཁེབས་ཀྱིས་ཀྱང་ཡོང་དགོས་བྱུང་བ་རེད། ཅེས་བཤད་འཕྲལ་གླིང་ཚའི་རྒད་པོ་གཉིས་ཀྱིས་དེ་རེད་ཟེར་ནས་སླར་ཡང་ཕྱག་འཚལ་ལ་ཁད་བྱེད། སྟོང་དཔོན་གྱིས་དེ་མུར་འདང་ཞིག་བརྒྱབ་ནས་མུ་མཐུད་དུ། ཡིན་ན་ཡང་ཁྱོད་ཚོའི་སྦྲ་ཁྱིམ་དང་ནོར་ལུག་ད་དུང་ཤུལ་དུ་ལུས་ཡོད་པས། གལ་ཏེ་རྐྱང་ཚ་ཚོ་བའི་ནང་དུ་རུ་སྤར་ནས་ཡོང་རྒྱུ་བྱས་ན་ཁྱིམ་གཞིས་ལོན་སྲིད་ཀྱང་ནོར་ལུག་དག་ཕྱིར་ལོན་དཀའ་རྒྱུ་རེད། ཡང་གཅིག་བཤད་ན་རྐྱང་གླིང་ཚོ་བ་གཉིས་ཀ་སྔོན་ནས་བཟུང་ཁ་དང་འགྲམ་པ་བཞིན་དུ་གཤིབ་ནས་སྡོད་ཡོད་པས། བཟང་ལ་བརྩི་རྒྱུ་མེད་ན་ར་ངན་ན་རྩོད་རྒྱུ་བྱུང་མ་མྱོང་བས། ད་ཐེངས་ཁྱོད་ཚོའི་རུ་ཡོང་རྒྱུ་བྱས་ན་རྐྱང་གླིང་གཉིས་ཀའི་རྗེས་ཕྱོགས་ཀྱི་མཐུན་སྒྲིལ་ལ་གནོད་འགྲོ་བ་སྨོས་མ་དགོས། ཐབས་གཞན་ཞིག་བཙལ་ན་བཟང་གསུངས། རྒད་པོ་གཉིས་ཀྱིས་ཕན་ཚུན་གྱི་གདོང་ལ་བལྟས་ཙམ་གྱིས་ཐེ་ཚོམ་ངང་། ད་ནི་ཐབས་གཞན་ཅི་ཞིག་ཡོད་དམ་ཟེར་ནས་སྟོང་དཔོན་གྱི་གདོང་ལ་ཅེར་བྱུང་། སྟོང་དཔོན་ཉི་བཟང་གད་མོ་ཞིག་བགད་དེ། ཨ་ཧ་ཧ་ཧ། དེ་སླ་མོ་རེད། ཅེས་གསུངས་པ་དང་སླར་ཡང་ཅུང་གཟབ་ནན་ངང་། ད་ཐེངས་ཁྱོད་ཚོའི་གྱོད་དོན་འདི་གླིང་ཚ་ཚོ་བའི་ནང་གྱོད་རེད། ང་རྐྱང་ཚའི་སྟོང་དཔོན་བར་ལ་བུད་དེ་གཟི་འཕངས་ན། ཁྱོད་ཚོར་མཚོན་ན་རང་རྒྱུ་རང་ལག་ཏུ་ལོན་ངེས་པར་མ་ཟད། ཕ་ས་བསྐྱུར་ཏེ་སྡེ་མཐའ་སྙེག་མི་དགོས། གླིང་ཚའི་དཔོན་སྐོར་ལ་མཚོན་ན་ཡང་ཞིམ་པོ་འགྲོ་བདེ་བ་དང་ཤི་མི་འདུག་བདེ་བ་ཡོང་སྲིད་པས་སུས་ཀྱང་མི་ཉན་མི་སྲིད། དེའི་བར་དུ་ཁྱོད་ཚོ་འདི་གར་སྡོད་ས་གོ་སྒྲིག་བྱས་ཆོག་ཅེས་གསུངས་པ་དང་རྒད་པོ་གཉིས་ཀ་ཡང་དགའ་ནས་དེ་འདྲ་བྱུང་ཚེ་ཧ་ཅང་ལེགས་ཟེར། གླིང་ཚར་གཟི་བཤད་དུ་འགྲོ་བའི་ཉིན་དེར་སྟོང་དཔོན་ཉི་བཟང་གིས་ཚེ་ལོ་དང་ཤོག་དཔོན་ལྔ་ལ་དྲག་ཆས་སྤྲད་རུ་བཅུག་ཅིང་རྒད་པོ་ལྕགས་ཐུང་དང་ལྷན་དུ་སོང་བ་རེད། སྟོང་དཔོན་ཉི་བཟང་གིས་ད་དུང་སྔོན་དུ་དེ་དོན་ཞུ་བའི་བང་མི་ཞིག་གླིང་ཚར་བཏང་བས། ཁོ་ཚོ་རྐྱང་གླིང་གཉིས་ཀྱི་ས་མཚམས་སུ་ཆུ་མགོ་དཀར་ལོག་གི་ཁར་ཐོན་དུས། གླིང་ཚའི་སྟོང་དཔོན་གྱིས་ཀྱང་བསུ་བ་བྱེད་མཁན་གྱི་མི་མངགས་ནས་དེ་གར་ཐོན་འདུག་ལ། བསུ་བ་བྱེད་མཁན་གྱི་མིས་ལམ་སྣ་དྲངས་ནས་དཔོན་ཚང་གི་ཉེ་འདབས་སུ་ཐོན་འཕྲལ། སྟོང་དཔོན་ཚེ་དཔག་རྒྱལ་ཡང་ལག་རྟེན་ལ་ཁེན་ཏེ་གོམ་པ་100་ཡི་སར་སྔོན་བསུ་བྱེད་དུ་ཐོན་བྱུང་ལ། ཚང་མར་ལམ་དུ་དཀའ་ཚེགས་མ་མྱོང་སམ། འོ་བརྒྱལ་བྱས་སོང་ཞེས་ཞུས་པ་ལ། སྟོང་དཔོན་ཉི་བཟང་གིས་ཤེས་ཀྱང་མི་ཤེས་པའི་ཚུལ་གྱིས་སྟོང་དཔོན་གྱི་རྐང་བ་ཅི་ཞིག་མནན་པའི་ཚུལ་དྲིས་པ་ན། སྟོང་དཔོན་ཚེ་དཔག་རྒྱལ་ཐང་ཞོར་ལ་ཉེ་སར་བསྟུན་ནས་སྟོང་དཔོན་ཉི་བཟང་ལ། མ་ཚང་གི་དམག་སྐུལ་བྱས་པས་དམག་ལ་སོང་ཚུལ་དང་ཁ་བ་ཐུག་ཚུལ། བབ་ལ་འདྲིས་ཚུལ། རྐང་བ་མནན་ཚུལ། ད་ལྟ་ངལ་གསོ་ཡོད་ཚུལ་སོགས་སྦ་གསང་མེད་པར་བཤད་བྱུང་བས། སྟོང་དཔོན་ཉི་བཟང་གི་གམ་དུ་ཡོང་བཞིན་པའི་ཚེ་ལས་སྲན་མ་ཐུབ་པར་ཀུ་རེའི་ཚུལ་དུ། ཨ་ཁུ་ལགས། མ་ཚང་གི་ཞབས་ཕྱིར་འཇུག་རྒྱུ་མང་དྲགས་ན་ངལ་གསོ་རུ་འཇུག་རྒྱུ་སླ་མོ་རེད། ཅེས་བཤད་པས། སྟོང་དཔོན་ཚེ་དཔག་རྒྱལ་གྱིས་གདོང་ནག་པོ་འགྱུར་ཏེ་སྐད་ཆ་བཤད་མཁན་དེ་ཚེ་ལོ་ཡིན་པ་མཐོང་ནས་དེ་འཕྲལ་བཙན་ཚུགས་ཀྱིས་དགོད་ཙམ་བྱས་ནས་སྟོང་དཔོན་ཉི་བཟང་རང་ཕྱོགས་སུ་འཐེན་ནས། ང་ཚོ་དཔོན་པོ་ཚོ་ང་ཚོ་སེམས་ངལ་ཡོད་པས་ཁོ་ཚོ་ས་རུ་ཚེ་དེ་ཤེས་ཀྱི་མ་རེད། ཟེར་བས་དེར་ཡོད་ཚང་མ་ཧབ་ཆ་དེ་རེ་སོང་། དགོད་སྒྲའི་ཁྲོད་ཤ་རེ་གླང་ཚའི་དཔོན་ཚང་དུ་བསྐྱོད། གླང་ཚའི་སྟོང་དཔོན་གྱིས་ཁོ་ཚོར་བསུ་བ་བྱས་པ་ཧ་ཅང་རྒྱ་ཆེན་པོ་འདུག་སྟེ། གུར་ཆེ་ཆུང་གཉིས་ཕུབ་ཅིང་དེ་ནས་སྐམ་ལུག་བྱས་ཤིང་ཇ་ཆང་གི་མཚོ་མོ་བསྐྱལ་ཏེ་སྟོན་མོ་རྒྱ་ཆེན་བྱས། དེ་ནས་གླང་ཚའི་ཤོག་དཔོན་ཁག་དང་དཔོན་སྐོར་གྱི་རྒད་པོ་འགའ་རྐྱང་ཚའི་སྟོང་དཔོན་གྱི་གུར་ནང་དུ་འདུས་ཤིང་། སྟོང་དཔོན་ཉི་བཟང་གོང་དུ་བཞུགས་པའི་གཤམ་དུ་ཚེ་ལོ་བསྡད་དེ། ཕན་ཚུན་ལ་བསམ་འཆར་བསྡུ་ལེན་དང་གྱོད་ཀྱི་རྒྱུ་རྐྱེན་ལ་རྩད་གཅོད་ཅི་ཡང་མེད་པར་གཟི་འཕེན་པའི་སྐད་ཆ་བཤད་བྱུང་། ཡ། གླང་ཚའི་ཕུ་ནུ་ཚོ། སྤྱིར་དགྲ་འཁྲུག་པ་ལྷ་ཡི་ཡུལ་ན་ཡོད་པ་དང་། འདུམ་འདུམ་པ་སྲིན་པོ་ཡུལ་ན་ཡང་ཡོད་མོད། ད་ཐེངས་གླང་ཚར་ནང་མའི་བྱུང་བའི་དོན་དག་འདི་མི་ལེགས་པ་ཆེན་པོ་རེད། ངས་རྐྱང་ཚའི་དཔོན་པོ་ཆེད་དུ་གཟི་བཤད་དུ་ཡོང་བ་ཡིན། འཇིག་རྟེན་བོད་ཀྱི་ཁ་དཔེ་ཡང་གྱོད་སྔ་མ་རིང་ན་བུ་ལ་ངན་པ་དང་བ་སྔ་མ་རིང་ན་ཞི་ལ་ངན་པར་མ་ཟད། ཕུ་ནུའི་དཔུང་གདང་འཐོར་ན་རྒྱལ་ཁབ་ཀྱི་ཁ་སྐྱེ་དགོས་པ་དང་། བཟའ་མི་ནང་འཛིང་བྱས་ན་ཁྱིམ་མཚེས་ཀྱི་ཆ་ཁ་ཆེ་བ་ཡིན་པས། གླང་ཚའི་དཔོན་སྐོར་གྱི་ཞིམ་པོ་འགྲོ་བདེ་བ་དང་ཞི་མི་འདུག་བདེ་བའི་ཆེད་དུ་རྐྱང་ཚའི་སྟོང་དཔོན་གྱིས་གྱོད་ཀྱི་སྔ་རྐྱེན་རྗེས་འབྲང་ལྟར་གཟི་ཐག་བཅད་པ་ཡིན་ཕྱིན་ཚང་མས་དང་ལེན་བྱེད་དགོས། དང་པོ། གླང་ཚའི་ལྕགས་ཐོང་ཚང་གིས་སྡུག་རྟ་སྡུག་བོའི་ཆ་གཅིག་དང་རོ་ལུག་རོ་དངུལ་50་རེ་རྩྭ་ཆུ་གང་ལ་ཡང་མི་གཏོགས་པར་བྱས་ཏེ་གླང་ཚའི་དཔོན་སྐོར་ལ་འབུལ་དགོས། གཉིས་པ། གླང་ཚའི་ལྕགས་ཐོང་གིས་གཏོང་འབུལ་དུ་ཤ་ཤེད་དྲུག་དྲུག་36་འབུལ་རྒྱུ་དང་། ཤི་བོའི་ལམ་སྟོན་དུ་རྒྱལ་བ་ཡབ་སྲས་གསུམ་གྱི་གསུང་འབུམ་གླང་ཚའི་དཔོན་སྐོར་དུ་བརྩི་དགོས། འདི་དག་ཁ་ཐོག་ལག་བཞག་བྱས་པ་ནས་བཟུང་ཁྱིམ་ཁ་ཚའི་བར་ནས་ཁ་སྣ་སྐྱེ་མི་ཆོག་ལམ་གར་ཐུག་ས་ནས་མགོ་སྐེ་ཡོད་མི་རུང་། ཇ་འཐུང་ན་གྲལ་གདན་གཅིག་དང་སྒོ་བུད་ན་གྲལ་གདང་གཅིག་ཡིན་དགོས། ཞེས་བཤད་པ་ན་སྟོང་དཔོན་ཉི་བཟང་གིས་ཀྱང་འཐད་པའི་བརྡ་ལ་དབུ་ལྕོག་ལྕོག་བྱས། ཡིན་ན་ཡང་གླང་ཚའི་དཔོན་སྐོར་གྱི་རྒད་པོ་བློ་རྒྱམ་གྱོད་ཁ་ཟེར་བ་དེ་ཅུང་མ་ཐེབས་པར། སྟོང་ལ་ཤ་ཤེད་དགུ་དགུ་81་ཟེར་བ་ཐོས་མྱོང་མོད། དྲུག་དྲུག་36་ཟེར་བ་ཞིག་ཐོས་མ་མྱོང་། དེ་ནི་དང་པོ་ཡིན། གཉིས་པ་ནི། གལ་ཏེ་ཡ་ཚང་འདིས་ད་དུང་ཁ་ལྕེ་སྐེ་ལྕེ་བྱས་ན་ང་ཚོ་ཡང་འདུག་སྲོལ་ཨེ་འདུག་ཟེར་ནས་གཡོན་གྲལ་ལ་བལྟས་ཏེ་རང་ཉིད་ཐད་ཀྱི་མེད་པའི་ཚུལ་བསྟན། ཚེ་ལོ་ཡང་དེ་འཕྲལ་ཅང་ཁྲོས་པའི་ཚུལ་གྱིས་ཁྲེལ་དགོད་ཅིག་བྱས་ནས། ཡ་གི། དོག་མོ་ས་ནས་རྟ་མ་རྒྱུག་ན། སྐྱ་མོ་ལམ་ནས་རྡུལ་ལངས་རྒྱུ་རེད་དམ། འདི་ནི་གླང་ཚའི་དཔོན་སྐོར་གྱིས་ངར་ཚོད་མ་ཟིན་པའི་རྟགས་ཡིན་པ་དང་། ཁྱོད་ལ་མཚོན་ན་ཡང་ཁ་ཨེ་ངར་ཁོག་གི་སེམས་ལ་ཟ་རྒྱུ་རེད། ཡང་གཅིག་བཤད་ན། ཁ་དཔེ་ཡང་གཟི་ར་སློག་ཅན་གྱིས་བཤད་པ་དེ་སྟག་ཐུལ་ཅན་གྱིས་སྣོག་མི་ཆོག་ཟེར་བ་ཡིན་ལ། སྔ་རོ་འགལ་ན་གྱོད་པའི་གྱོད་ཡིན་པ་དང་ཕྱི་རོ་འགལ་ན་གཟུ་བོའི་གྱོད་ཡིན་པས་ན། ང་རྐྱང་ཚའི་དཔོན་པོ་གྱོད་དུ་བཟུང་བ་མ་ཡིན་ནམ་ཟེར་བས་རྒད་པོའི་ངོ་མདངས་ཤོར་ཅིང་མགོ་བོ་དུད་དེ་སྡོད་པ་ལས་ཡང་བསྐྱར་མི་ཐུབ་པའི་སྐད་ཆ་བཤད་མ་བྱུང་། ཉིན་དེར་ཚེ་ལོས་གཟི་བཤད་པ་དེ་སྟོང་དཔོན་ཉི་བཟང་གི་ཐུགས་ལ་ཧ་ཅང་བབས་པར་མ་ཟད་རབ་ཏུ་སྤྲོ་བར་གྱུར་ཏེ། ཕྱི་ཉིན་སྟོང་དཔོན་རང་དང་ཤོག་དཔོན་གཉིས་ཕྱིར་རང་ཡུལ་དུ་འགྲོ་རྒྱུ་དང་། ཚེ་ལོ་དང་ཤོག་དཔོན་གཞན་དག་གིས་ཤུལ་གྱི་དོན་དག་ཐག་གཅོད་ཡང་དག་བྱས་རྗེས་ཡོང་རྒྱུ་བྱས། གླང་ཚའི་སྟོང་དཔོན་ཚེ་དཔག་རྒྱལ་གྱིས་ད་དུང་ཉིན་འགར་ངལ་གསོ་གནང་རོགས་བྱས་ཀྱང་མ་ཉན་པས། གཟིག་པགས་གཅིག་དང་དངུལ་སྒོར་100་ཡི་གཟི་ཚ་དང་བཅས་སྐྱེལ་མ་ཕུན་སུམ་ཚོགས་པ་བྱས་བྱུང་། གླང་ཚ་ནས་ཕྱིར་སླེབས་པ་ནས་བཟུང་སྟོང་དཔོན་ཉི་བཟང་གི་སེམས་ལ་རང་ཉིད་དངོས་གནས་རྒས་ཟིན་པའི་སྣང་བ་སྐྱེས། ནམ་རྒྱུན་དགོང་མོའི་དུས་སུ་གཉིད་མི་ཁུག་